དེ་ནས་གྲྭ་པ་ལོ་ཆུང་ཆུང་མང་པོ་ངས་མཐོང་སོང་། ཁྱེད་ཚོ་ལ་དམིགས་བསལ་གྱི་བོད་སྐད་ཅིག་ལབ་ཡ་ཡོད། དེ་ནས་ཁྱེད་རང་ཚོ་དངོས་གནས་དཔེ་གྲྭ་པ་ཅིག་བསྡད་ཡ་དེ་མི་ཚེ་སྐྱིད་པོ་ཡིན་པ་ཧ་གོ་དགོས་རེད། ད་མཐར་ཐུག་གི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཟེར་གི་འདི་ཚོ་ཁྱེད་རང་ཚོ་བསམ་བློ་བཏང་ཤེས་ཀྱི་ཡོད་མེད་ངས་ཧ་མ་གོ། ཡིན་ན་ཡང་གྲྭ་པ་བྱས་ནས་བསྡད་ཡ་གི་མི་ཚེ་དེ་སྐྱིད་པོ་ཞེ་དྲག་རེད་ད། འགྲོ་སོང་ཉུང་ཉུང་རེད། འགྲོ་སོང་པེ་ཤ་ཁར་ཙ་ཉུང་ཉུང་རེད། ཁྱེད་རང་ཚོ་ཁ་ཤས་སྔ་པོ་ཡར་ལོང་ཡ་ལ་དཔེ་འཚེར་པོ་ཡོད་འགྲོ། ཡིན་ན་ཡང་གྲྭ་པ་མ་བྱས་ནས་ལས་ཀ་ལས་ན་འདི་ལས་ཀྱང་སྔ་ཙམ་མང་ང་ལོང་དགོས། དེ་ནས་ཚོགས་པ་ཚོགས་ཡ་དང་དེ་ཚོ་ཁུར་པོ་འཁྱེར་བ་ལས་ད་འདི་ཞེ་དྲག་ལས་སླ་གི་རེད་བ། བྱས་ཙང་ཁྱེད་རང་ཚོ་སེམས་པ་སྐྱིད་པོ་བྱས་ནས་བསྡད། དེ་ནས་ད་སློབ་སྦྱོང་བྱེད་ཐུབ་ན་ཡག་པོ་ཡོད་རེད། ད་ཡིན་ན་ཡང་སློབ་སྦྱོང་གང་ཡང་བྱེད་མ་ཐུབ་ན་ཡང་སེམས་པ་བཟང་པོ་བྱས་ནས་བསྡད། གང་རེད་ཟེར་ན་ང་གྲྭ་པ་ཆོས་པ་ཟེར་མཁན་དེ་དེ་ནི་དཀོན་མཆོག་གསུམ་དང་སེམས་ཅན་ཐམས་ཅད་ཀྱི་གཡོག་པོ་རེད། བྱས་ཙང་དེའི་བསམ་བློ་གཞི་ལ་བཞག་ནས་སེམས་པ་སྐྱིད་པོ་ཅིག་བསྡད།